ཉེ་ཆར། རང་སྐྱོང་ལྗོངས་ཏང་ཨུད་ཀྱི་ཧྲུའུ་ཅི་ཝང་ཅུན་ཀྲེང་གིས་ལྷ་སར་ཀྲུང་དབྱང་སྤྱི་ཚོགས་རིང་ལུགས་སློབ་གླིང་ཏང་ཙུའུ་ཡི་ཧྲུའུ་ཅི་ཡོན་ཀྲང་གཞོན་པ་དང་པོ་ཇི་ལིན་བཅས་པ་དང་བཞུགས་མོལ་གནང་ཞིང་། ཡན་ཅིན་ཧའེ་དང་བསོད་ནམས་ཉི་མ། ཀུང་ཧུའེ་ཚའེ། ཞུས་ཀྲི་ཐའོ་བཅས་བཞུགས་མོལ་ཚོགས་འདུར་ཕེབས་པ་རེད། ཝང་ཅུན་ཀྲེང་གིས་རང་སྐྱོང་ལྗོངས་ཏང་ཨུད་དང་སྲིད་གཞུང་གི་ཚབ་ཞུས་ནས་ཇི་ལིན་དང་བཅས་པ་བོད་དུ་བརྟག་ཞིབ་གནང་བར་ཕེབས་པར་དགའ་བསུ་ཞུས་གནང་བ་དང་། ཀྲུང་དབྱང་སྤྱི་ཚོགས་རིང་ལུགས་སློབ་གླིང་གིས་དུས་ཡུན་རིང་པོའི་ནང་བོད་ལ་རྒྱབ་སྐྱོར་ཤུགས་ཆེན་གནང་བར་ཐུགས་རྗེ་ཆེ་ཞུས་པ་མ་ཟད། ལྗོངས་ཡོངས་ཀྱི་དཔལ་འབྱོར་དང་སྤྱི་ཚོགས་འཕེལ་རྒྱས་འགྲོ་ཚུལ་ངོ་སྤྲོད་མདོར་བསྡུས་གནང་བ་རེད། ཁོང་གིས་ཏང་གི་ཚོགས་ཆེན་18པ་འཚོགས་ཚུན་བློ་མཐུན་ཞི་ཅིན་ཕིང་གིས་སྲོག་ཤིང་གནང་བའི་ཏང་ཀྲུང་དབྱང་གིས་བོད་ཀྱི་ལས་དོན་ལ་མཐོང་ཆེན་གནང་བ་དང་། སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་མཆན་བཀོད་མཛུབ་སྟོན་ཐེངས་མང་གནང་བ་མ་ཟད། བརྟན་ལྷིང་དང་གོང་འཕེལ། སྐྱེ་ཁམས། མཐའ་མཚམས་སྟོབས་ཆེ་བཅས་ཀྱི་དོན་ཆེན་བཞི་གསལ་སྟོན་གནང་བ་དང་། དུས་རབས་གསར་པའི་ཏང་གི་བོད་སྐྱོང་མཛད་ཇུས་གཏན་འཁེལ་གནང་ནས་བོད་ཀྱི་ལས་དོན་ཡག་པོ་བསྒྲུབ་རྒྱུར་མདུན་སྐྱོད་ཀྱི་ཁ་ཕྱོགས་གསལ་སྟོན་གནང་ཞིང་། རྩ་བའི་གཞི་འཛིན་ས་མཁོ་འདོན་གནང་ཡོད། རང་སྐྱོང་ལྗོངས་ཏང་ཨུད་ཀྱིས་ལྗོངས་ཡོངས་ཀྱི་མི་རིགས་ཁག་གི་ལས་བྱེད་མང་ཚོགས་ལ་མཐུན་སྒྲིལ་སྣེ་ཁྲིད་བྱས་ཏེ། སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་བོད་ཀྱི་ལས་དོན་སྐོར་ལ་གནང་བའི་མཛུབ་སྟོན་གལ་ཆེན་དང་། དུས་རབས་གསར་པའི་ཏང་གི་བོད་སྐྱོང་མཛད་ཇུས་ལག་བསྟར་དོན་འཁྱོལ་གཏིང་ཟབ་བྱེད་པ་དང་། རྒྱུན་སྲིང་ལྷོད་མེད་ངང་དོན་ཆེན་བཞི་དམ་འཛིན་བྱེད་པ་དང་། འཛུགས་གཏོད་བཞིར་སྐུལ་འདེད་ཧུར་ཐག་བཏང་སྟེ། མཐུན་སྒྲིལ་དང་འཆམ་མཐུན། ལས་སྒྲུབ་བཅས་ཀྱི་རྣམ་པ་བཟང་པོ་བཏོད་ནས། བྱ་གཞག་ཁག་ལ་གྲུབ་འབྲས་གསར་པ་ཐོབ་རྒྱུར་སྐུལ་འདེད་བཏང་ཡོད་ཅེས་གསུངས་པ་རེད། ཝང་ཅུན་ཀྲེང་གིས་བོད་རང་སྐྱོང་ལྗོངས་ཏང་ཨུད་ཀྱིས་འཐབ་ཕྱོགས་གཅིག་གྱུར་ལས་དོན་ལ་མཐོང་ཆེན་བྱས་ཏེ། དུས་རབས་གསར་པར་ཏང་གི་འཐབ་ཕྱོགས་གཅིག་གྱུར་ལས་དོན་ཡག་པོ་བསྒྲུབ་རྒྱུའི་སྐོར་གྱི་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གི་དགོངས་པ་གལ་ཆེན་ལག་བསྟར་དོན་འཁྱོལ་ནན་ཏན་བྱེད་པ་དང་། ཀྲུང་ཧྭ་མི་རིགས་གཅིག་མཐུན་ཚོགས་པའི་འདུ་ཤེས་བརྟན་པོ་འཛུགས་རྒྱུས་གཙོ་རྐང་བྱས་ཏེ། རྒྱལ་ཁབ་དང་། སྤྱི་དམངས། ཁྲིམས་སྐྱོང་བཅས་ཀྱི་འདུ་ཤེས་སློབ་གསོ་གཏིང་ཟབ་སྤེལ་ཐོག་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ལ་སྐུལ་འདེད་ཧུར་ཐག་བཏང་བ་དང་། ཆེས་རྒྱ་ཆེ་བའི་དུས་རབས་གསར་པའི་རྒྱལ་སྤྱིའི་འཐབ་ཕྱོགས་གཅིག་གྱུར་སྲ་བརྟན་དང་འཕེལ་རྒྱས་བཏང་ནས། ཕྱོགས་ཁག་གི་བློ་གྲོས་དང་སྟོབས་ཤུགས་གཅིག་ཏུ་བསྒྲིལ་ཏེ། ཀྲུང་གོའི་རྣམ་པའི་དེང་རབས་ཅན་གྱི་བོད་ཀྱི་ལེའུ་ཧུར་ཐག་རྩོམ་བཞིན་ཡོད་པས། ཀྲུང་དབྱང་སྤྱི་ཚོགས་རིང་ལུགས་སློབ་གླིང་གིས་སྔར་རྒྱུན་བཞིན་བོད་ཀྱི་ལས་དོན་ལ་རྒྱབ་སྐྱོར་གནང་སྟེ། ཤེས་ལྡན་པའི་དཔུང་ཁག་སྟོབས་ཆེ་བ་དང་། འབྲེལ་གཏུག་རྒྱ་ཆེ་བ་སོགས་ཀྱི་ལེགས་ཆ་བཏོན་ནས། རྩ་ཆེའི་གྲོས་འཆར་མང་ཙམ་བཏོན་ནས། བོད་ལྗོངས་སྤྱི་ཚོགས་རིང་ལུགས་སློབ་གླིང་གི་ལས་སྒོར་མཛུབ་ཁྲིད་བྱེད་ཤུགས་ཆེ་རུ་གཏོང་བ་དང་། སློབ་གསོ་སྦྱོང་བརྡར་གཏིང་ཟབ་སྤེལ་ནས། བོད་ལ་ཕུལ་བྱུང་ཤེས་ལྡན་པ་དེ་བས་མང་བ་གསོ་སྐྱོང་བྱེད་རོགས་གནང་སྟེ། ཤེས་ལྡན་པའི་དཔུང་ཁག་གི་བྱང་ཚད་དང་ནུས་པ་ཆེ་རུ་བཏང་ནས། བོད་ལྗོངས་ཡུན་རིང་བདེ་འཁོད་དང་སྤུས་དག་གོང་འཕེལ་ཡོང་ཆེད་རྨང་གཞི་བརྟན་པོ་འདིང་རྒྱུའི་ཐུགས་རེ་གནང་བ་རེད། ཇི་ལིན་གྱིས་བོད་ལྗོངས་ཀྱིས་ཀྲུང་དབྱང་སྤྱི་ཚོགས་རིང་ལུགས་སློབ་གླིང་སྤུས་དག་གོང་འཕེལ་ཡོང་རྒྱུར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་། བོད་ལྗོངས་ཀྱི་སྤྱི་ཚོགས་རིང་ལུགས་སློབ་གླིང་འཛུགས་སྐྲུན་དང་འཐབ་ཕྱོགས་གཅིག་གྱུར་གྱི་སློབ་གསོ་སྦྱོང་བརྡར་སོགས་ཀྱི་ཐད་ཐོབ་པའི་གྲུབ་འབྲས་ལ་ཁས་ལེན་གང་ལེགས་གནང་བ་དང་སྦྲགས། ཀྲུང་དབྱང་སྤྱི་ཚོགས་རིང་ལུགས་སློབ་གླིང་གིས་དམངས་གཙོ་ཏང་ཤོག་དང་ཏང་ཤོག་གང་ལ་མི་གཏོགས་པའི་མི་སྣའི་མཉམ་འབྲེལ་ཏང་གི་སློབ་གྲྭ་དང་འཐབ་ཕྱོགས་གཅིག་གྱུར་གྱི་ཤེས་ལྡན་མི་སྣའི་སློབ་གསོ་དང་སྦྱོང་བརྡར་གྱི་འཐབ་ས་གཙོ་བོའི་ནུས་པ་ཡག་པོ་འདོན་པ་དང་། ཀྲུང་དབྱང་དང་ས་གནས་ཀྱི་སྤྱི་ཚོགས་རིང་ལུགས་སློབ་གླིང་དབར་གྱི་ཉམས་མྱོང་སྤེལ་རེས་ཐད་སྔར་བས་ཤུགས་སྣོན་བརྒྱབ་ཐོག་ཀྲུང་ཧྭ་མི་རིགས་གཅིག་མཐུན་ཚོགས་པའི་འདུ་ཤེས་ཟབ་ཏུ་གཏོང་བའི་ཞིབ་འཇུག་དང་སློབ་གསོ་སྦྱོང་བརྡར་སོགས་ཐད་དོན་གཉེར་མཉམ་ལས་བྱེད་པ་དང་། སྤྱི་ཚོགས་རིང་ལུགས་སློབ་གླིང་སྤུས་དག་གོང་འཕེལ་ཡོང་རྒྱུར་མཉམ་དུ་སྐུལ་འདེད་བཏང་སྟེ། སྤྱི་ཚོགས་རིང་ལུགས་དེང་རབས་ཅན་གྱི་བོད་ལྗོངས་གསར་པ་འཛུགས་སྐྲུན་བྱ་རྒྱུར་རམ་འདེགས་དེ་བས་ལེགས་པ་ཞུ་རྒྱུ་ཡིན་ཞེས་གསུངས་པ་རེད།